ད་ཕ་གི་ཐོག་ཁ་ལ་རྡུང་བསྡད་ཤག་མི་མང་པོ་ཞིག་འཛོམས་བསྡད་ཚར་ད། ཇུ་ལེ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ད་ཁ་སང་སྐྲ་དང་ཨ་རག་ཚོ་ཕར་ནས་མེག་ཨབ་ཞུ་བྱས་ཡིན་པ་ཡུ་ཊུབ་པར། ག་འདྲ་ཆགས་ཤག་ལབ་ཡ་ཅོ། ད་དེ་རིང་ཁ་སང་ཊུར་སྐུ་ཞབས་དེ་ཚོ་སི་ཌོ་ན་སླེབས་རེད། ཡང་ཁ་སང་ང་ཚོ་འདིར་སླེབས་ནས་ཧབ་ཏ་གཅིག་འགྲོ་སོང་། ཡང་ད་ལྟ་ཉི་མ་20་བསྡད་རེད། ཡང་དེ་རིང་ང་ཚོ་སི་ཌོ་ན་ལ་འོད་དཔག་མེད་ཀྱི་མཆོད་རྟེན་དཔེ་ཆེན་པོ་བཞེངས་ཡོད་རེད་ས། འོ་དེ་ལ་ནི་ཊུར་སྐུ་ཞབས་དེ་མཛད་རིམ་འགྲོ་བཟོས་ཤག་ད། འོ་དེ་འགྲོ་ཡ་རེད། ཡང་ཕྱི་རྒྱལ་ལུང་པ་ལ་ནི་འདི་ནི་མཆོད་རྟེན་ཆེན་པོ་འདི་ནི་མཐོང་བ་ཚར་དང་པོ་འགྲོ་ཡིན་ང་རང་། རྣམ་པ་ཚོ་ལ་ཡུ་ཊུབ་བརྒྱུད་ནས་ཅིག་སྟོན་དགོས་བསམ་ས། ཚང་མ་ལོ་བདེ་བོ་དང་སྤྲོ་བོ་ཡོང་བའི་རེ་བ་ཡོད། I think so. I know. Yeah. Yesterday we went there. Yes, exactly. Just straight to the west and make a right on Andante and Yeah, that's it. Yeah. Yeah, it's very easy to get there. You got a great memory. Yeah. ད་ཕལ་ཆེར་ང་ཚོ་སླེབས་ཟིན་ཟེར་ད། དེ་བ་ལ་རླུང་རྟ་འགྲོ་ཤུ་བཏགས་ཤིག་ཧའི་ཀིང་འགྲོ་གི་འདུག་ཕ་གི་སྒང་ལ། དེ་བ་ལ་མི་ཚོ་ཧའི་ཀིང་ཞུ་འགྲོ་གི་འདུག་ཧའི་ཀིང་འདི་འགྲོ་རེད། འདི་ཨ་ནེ་འགྲོ་ཤི་དེ་ཤི། ཕྱི་རྒྱལ་ཨ་ནེ་རེད་ས་རེད། ད་འདི་ལ་ང་ཚོ་མོ་ཊ་པཱག་བྱས། ཕའི་ནལ་ལི་ང་ཚོ་སླེབས་སོང་། Thank you for having us here to do the blessings also. And first of all, we come from southern India. The name of our monastery is called the Ganden Monastery. And Ganden Monastery is normally is Gelug tradition, the yellow head tradition. The Western way of saying is a yellow head. Normally it's a Gelug tradition. But what really Gelug means, the concentrations of virtue. The real meaning of Gelugpa means the concentrations of virtue. And that also why the founder of this Gelug tradition, his name is called the Lama Tsongkhapa or Lobsang Rampa or Je Rinpoche in short form, from the town, so that like whenever we walk towards, so that it helps us to firstly to purify our negativities. And then secondly, to accumulate more merit. That's why most of this stupa and monastery we will find in a way up in a mountain, in the middle of the cliff, so that everyone has the equal opportunity to purify the negativities and to achieve the realization. So that's why I think this really fit the purpose here. ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་ཏེ་མཁའ་མཉམ་ལ་གནས་པར་གྱུར་ཅིག་ད་ང་ཚོ་ཡི་མཛད་རིམ་ཚར་སོང་། འདི་རླུང་རྟ་འདི་ཚོ་སྤར། ས་ཆ་དཔེ་སྐྱིད་པོ་རུ་བཟོས་འདུག་ད། འོད་དཔག་མེད་ཀྱི་མཆོད་རྟེན་ག་འདྲ་བཞེངས་ཤག་དེ་བ་ལ་མི་དུ་ལས་སྒོམ་རྒྱབ་དེ་འདྲ་བྱེད་ཀྱི་ལ་ས། ད་དེ་གུར་ཆུང་ཆུང་ཞིག་ཕིག་ཤག་སྐྱིད་པོ་ཁོ་ཟེར་ཤག་ད་ག་ལེ་ག་ལེ་མཇལ་ཐུབ་གོ་མ་རེད། བཀྲ་ཤིས་བདེ་ལེགས། ད་དེ་རིང་ཚེས་པ་15་ལ་ཡང་ན་ང་ཚོ་ཁང་བདག་གི་ཡོད། ཕ་གི་རི་སྒང་ལ་ཁོ་རང་མི་རིགས་རྙིང་པ་འགྲོ་དང་ནི་ད་དེ་བ་ཊུ་རིསི་པེ་ལེ་སི་དེ་འདུག་མི་མང་པོ་སླེབས་ཀྱི་ཡོད་ས་རེད། ཁོ་ཚོ་ཚེས་པ་15་ལ་ཕ་གི་སྒང་འཛོམས་ནས་གཏོར་མཆོད་འགྲོ་དང་ནི་ཁོ་རང་ཚོ་སྐྱིད་པོ་འགྲོ་ཡོད་ས། མི་མང་པོ་ཤུགས་འཛོམས་ཀྱི་རེད་ས། ཨ་ནི་འོ་དེ་ལ་ལྟད་མོ་ལྟ་ག་འགྲོ་དགོས་དཔེ་སྐྱིད་པོ་ཡོད་རེད་ལབ་སོང་། ཨ་ནི་ད་ང་ཚོ་གྲ་སྒྲིག་འགྲོ་བྱས་བསྡད་བསྡད་ཡོད། ཨ་ནི་ཕ་གི་སྒང་ལ་སླེབས་ནས་ཅིག་སྟོན་དགོས་བསམ་སོང་། རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཕ་གི་སྒང་རི་སྒང་འགྲོ་ཡ་ཡིན་ས་རེད། ད་ཕ་གི་མདོ། ཕ་གི་རི་དོ་འོ་དེ་སྒང་འགྲོ་ཡ་ཡིན་ས་རེད། སྤྱིར་བཏང་འདི་བ་ལ་ཧའི་ཀིང་ཡོང་མཁན་མང་པོ་དང་ཊུ་རིསི་ཁོ་ཚོ་མང་པོ་སླེབས་ཀྱི་རེད་ས། ཕ་གི་སྒང་ལ་ལྟད་མོ་འགྲོ་དེ་ཆེན་པོ་འགྲོ་ཡོད་ས་རེད། ཅིག་ལྟ་ག་འགྲོ་མ་རེད། ཏིཤ། ཞུ་འདུག་ཨེ་འདུག་ད་རྒྱལ་བོ་ལགས། Walking from here? No, we'll probably maybe wait to go together 'cause it's not really marked. Unless, you know, you ད་སླེབས་ཚར་ཤག་ལ་ཡིན། པོ་ཡིན་འདི་ལ། འཁྲབ་སྟོན་ག་རེ་ཡོད་ན་ཞུ་འབྱོར་ས། པིག་ནིག་ད་མོ་ཊ་ག་ནི་མང་པོ་འདུག་ཕ་གི་རི་སྒང་ད་ག་ནི་སྐྱིད་པོ་འདུག་རི། མི་ཡང་མང་པོ་སླེབས་ཤག་ལྟ་འོ་ར་ག་རེ་ག་རེ་བྱེད་འདུག་དེ་བ་ལ། ང་ཚོ་ཁང་བདག་སྦྱིན་བདག་རེད་ཁོ་གཉིས། ད་འདི་བ་ལ་མི་པུ་ར་གི་དེ་ཌ་རམ་འདྲ་བོ་ཁྱེར་སླེབས་ཤག་ར། འཁྲུག་པོ་ཡོད་སར་ལྟ་འོ། དེ་གོ་དེ། ཕ་གི་ཐག་རིང་མོ་ནས་ཟེར་ད། ད་འགྲོ་བར་མ་ཤི། འཁྲུག་པོ་ཞིག་ཡོད་ས་རེད། ད་རི་ག་འདྲ་སྐྱིད་པོ་འདུག་ཨེ་རི་ཛོ་ན་གི་རི་ལྟ་ག་ཡོང་བ་ནི་ཕེབས་ཤོག Red Rock ཟེར་ཕ་གི་རི་དེ་ཡོད། སྐད་གྲགས་ཆེན་མོ་རེད། ད་ཕ་གི་ཐོག་ཁ་ལ་བརྡུངས་བསྡད་ཤག་མི་མང་པོ་ཞིག་འཛོམས་བསྡད་ས་རེད་ད། ད་ང་ཚོ་ཁྲིད་ཁྲིད་དེ་བ་སླེབས་ས་སུ། ཕྱི་རྒྱལ་རྐྱང་རྐྱང་རེད་ཤག་ཊུ་རི་སི་ཊི་དེ་ཚོ་ཡིན་ས་རེད་ད་མང་ང་། ཚེས་པ་15་ལ་ཁོ་ཚོ་ཟླ་དཀར་ད་དུས་དེ་འདྲ་འཛོམས་དགོས་རེད་ལ་སོ་འོ་དེ་ལྟ་ག་འགྲོ་ཡ་རེད་ཤག་ད་སླེབས་སོང་འདི། ག་རེ་ཟེར་མིང་། Basalt, Basalt, Yavapai Vistas། འདི་ལ་ཁོ་ཚོ་འཛོམས་དགོས་ས་ར། ད་ང་རང་ཚོ་ཁ་ཁ་འགྲོ་ཞོར་ཚུར་པར་རྒྱག་རོ་ཕར་པར་རྒྱག་པ་ལ་བྱེད་པ། འདི། སླེབས་ས་གང་གང་ལ་ས་གི་ཕ་གི་ཝན་སླེབས་ད་ཕ་གི་ད་པར་ཀིང་དེ་ཚོ་ག་རེ་འདུག་ཕ་གི་ཝན་སླེབས་ད། ཨ་ཧ། རླུང་བུ་གྲང་ཐིང་ཐིང་དཔེ་སྐྱིད་པོ་འདུག་ད། ཞྭ་ནུ་ག་རེ་བྱེད་དེ་ད། ད་ཉལ་ན་ང་པར་རྒྱག་པར་ཁྱོད། འདི་མི་མང་པོ་ཞིག་འཛོམས་ཤིག་གི། ཨ་ཧ། देखो भाई देखो། པུ་ར་གི་གདུང་དེ་ཞིག་གི། ད་ལབ་ད་ལ་ཡིན་མི་འདི་ག་འདྲ་འཁྲབ་བསྡད་ཤག་ད། སྐུ་ཞབས་ག་པར་སླེབས་རེད། མཚན་ཚོགས་རེད་ད་དེ་རིང་། མི་མང་པོ་ཞིག་སླེབས་ཤག་ཨ་མ་མཚན་ཚོགས་རེད། དེ་རིང་རྒྱག་གི་འདུག་གི་ཀོ་ཅོ་སུམ། ད་ཕ་གི་ཁྲིད་འགྲོ་ལྟ་བ་མ་རེད་ག་རེ་འདུག་ས་ཆ་དང་བིའུ་ནི་དཔེ་སྐྱིད་པོ་འདུག་མི་ཚང་མ་གི་ཌ་རམ་ཆེན་པོ་ཆེན་པོ་ཁྱེར་སླེབས་ཤག་གནམ་གཤིས་དཔེ་སྐྱིད་པོ་བྱས་ས་ཆ་སྐྱིད་པོ་བྱས་ལ་མི་མང་པོ་ཞིག་འཛོམས་ཤག་ད་ད། དེ་རིང་ཚེས་པ་15་ལ་ཁོ་ཚོ་སྡེ་བ་འཛོམས་ནས་ཟླ་དཀར་ལྟ་གི་ལ་སོ། ཟླ་དཀར་ལྟ་ནི་གཅིག་བྱས། དུང་ནི་ཁྱེར་ལེན་ཏག་ཏག་རེད་ཤག་ར། མི་ཚང་མ་ཚེས་པ་15་ད་ག་ལ་སྒུག་བསྡད་ཤག་ག་ལེ་ག་ལེ་ཤར་སོང་། ད་ཚང་མ་སྐྱིད་པོ་ཞིག་བཏང་བསྡད་ཤག་ལོག་འགྲོ་ཡ་དུས་ཚོད་རེད་ཤག་ད་ང་ཚོ་ཚང་མ་ལོག་འགྲོ་གི་ཡོད། ད་ཟླ་དཀར་ཐོན་ཚར་སོང་། ཚང་མ་ལོག་འགྲོ་ཡ་རེད་ཤག་ཁོ་ཚོ་བསྡད་བསྡད་ཤག་ད་ང་ཚོ་ལོག་འགྲོ་ཡ་རེད། བཱའི་བཱའི། སང་ཉིན་ཐུག